ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་སྤི་ཏི་གི་རའིཌ་དེ་ལ་ཨ་ནི་ད་ལྟ་ང་ཀལ་པ་ལ་ཡོད་རོ། ཀལ་པ་ངེད་ཀྱི་རུམ་བསྡད་ས་ཞིག་འདུག་ཨ་དི་ཡན་པན་ཇི་བེར་ཧོམ་སི་ཊེ་ཀལ་པ་འདི་རེད་རོ། ཧོམ་སི་ཊེ་འདི་རེད། རྣམ་པ་ཚོ་ནམ་བར་བསྡད་འདུག་ད་ང་དེ་ད་ལྟ་ཉིན་གུང་ཁ་ལག་ཅིག་ཟ་ག་འགྲོ་དགོས་བསམ་སོང་རོ། མཉམ་དུ་ད་ལྟ་ཀལ་པ་གི་གྲོང་གསེབ། ཀལ་པ་གི་ད་ལྟ་ཕ་ང་ཚོ་དེ་ལ་དགོན་པ་ཞིག་འདུག་ང་རང་ཚོ་ནང་པའི་གི་དགོན་པ་ཞིག་འདུག་རོ། འོ་འདི་བྱས་ལྟ་ཡ་བྱས། ཨ་ནི་སེ་ད་ལྟ་བ་རོ། ག་རེ་ག་རེ་འདུག་ལེ་སེ་ད་རྣམ་པ་ཚོ། དགོན་པ་ཕར་འདུག་མིན། དེ་ལ་ཁོ་རང་ཚོ་གི་མ་ཏ་མན་དིར་འདྲ་བོ་ཅིག་ཡོད་ས་རེད། རེད་བ། ད་འདི་ནས་འགྲོ་རོགས་ང་ཚོ། དང་པོ་འདི་ལ་ང་ཚོ་གི་ད་ལྟ་འདི་ལ་ངས་ཁོ་ལ་སྐད་ཆ་དྲིས་ཡིན་པ། མོ་ནུ་དཱ་བ་ལབ་ཡ་ཅིག་ཡོད་ས་རེད། འོ་འདི་ལ་ཝེཇ་ཁ་ལག་འདྲ་བོ་ཅིག་རག་གི་འདུག་ཤ་མེད་ག་ཅིག་ཁ་ལག་ཅིག་ཟ་དགོས་བསམ་སོང་། འདི་ད་ལྟ་ཀལ་པ་གི་ད་ལྟ་འདི་རེད་ཤག་བྷ་སི་ཊེན་ཆུང་ཆུང་ཅིག་སྤྱི་སྤྱོད་རླངས་འཁོར་གྱི་འབབ་ཚུགས་ལབ་རོ། དེ་གོང་ས་མཆོག་སྐུ་པར་གོ་སྟོན་ག་ཅིག་དེ་ག་འདྲ་ཡག་པོ་ཤག་ང་ཚོ་གཟིགས་དང་། དེ་ཁོ་རང་ཚོ་བྷ་སི་ཊེན་འདྲ་བོ་རེད། ད་ང་ཚོ་འདུག་སེ་ནས་ལྟ་གི་ལྟ་གི་འགྲོ་ཡ་རོ། དེ་འདི་རེད། དེ་གོང་ས་མཆོག་སྐུ་པར་ག་འདྲ་ཡག་པོ་ཤག་དེ་ Year of Compassion དེ་སྦྱར་འདུག་དེ་ཀལ་པ། དེ་རེད། ང་ཚོ་ད་ལྟ་མོ་ནུ་དཱ་བ་ག་བ་དེ་ལྟ་བ། དེ་ལ་འདི་འདུག་ད། PNB Punjab National Bank། Punjab National Bank འདུག་འདུག་སྟོན་རོགས་རྣམ་པ་ཚོ། དེ་འདྲ་བྱས་ནས་ཡ། ལྷོད་ལྷོད་བྱས་ནས། ཨོ་ཁེ། ད་དེ་ཝེཇ་ཁ་ལག་འབྲས་དང་ར་ཇ་མ། ལོ་ཀལ་རེད་ད་དེ། ད། སོབ་སོབ་བྱས་ད་དེ། Thank you དེ། ཆུ་གྲང་མོ། མོ་ནུ་དཱ་བ། ठीक है भैया जी। धर्मशाला कहाँ गए? ऊपर की नीचे? धर्मशाला बैजनाथ के सामने। अच्छा, बैजनाथ। वहाँ बीर बिलिंग पैराग्लाइडिंग होते हैं ना, वहाँ से। बीर बैजनाथ मंदिर है ना? हाँ, बीर है ना, बैजनाथ शिव जी मंदिर गए पिछले साल में। हाँ, वहाँ बस सामने। ये जगह बहुत सुंदर है। हाँ जी। बहुत सुंदर है। हाँ जी। कल्पा। खुला जो ना, लोकल खुला आज। लोकल मार्केट खुली यार। न्याणे किधर है? न्याणे दिख रहे नहीं है। དེ་ད་ང་ཚོ་ཡ་དེ་ཁ་ལག་ཟ་ས་ཡིན་པ། ཁ་ལག་འབྲས་དཱལ་ཚ་བོ་ཅིག་ཟ་ཡིན་ད། ཝེཇ་གི། སྒོར་མོ་ཐ་ལི་ལ་འདི་རེད་ཤག་སྒོར་མོ་120། འབྲས་ག་ཚོད་ཟ་ས་དཱལ་ག་ཚོད་ཟ་ས་ཡག་ཐག་ཆོད་ཅིག་ལྟ་རིན་པ། ད་འདུག་ཟིན་ཡ། ནག་པོ། ནག་པོ་ཡིན་ན་ཀལ་པ། ཆིལ་གོ་ཛ་ཀེ་ཧྥེ་ཞིག་འདུག་དེར། ཨ་མ་གོ་ད་སི་ལེ་བ་དེར། ཀོ་ཧྥི་འཐུང་ས། འདི་རེད་ཤག་ཀལ་པ། དགོན་པ་ག་བ་འདུག་ཨོ་འདི་འདུག་དགོན་པ་ཚུར་འགྲོ་རོགས་ང་ཚོ། དེ་ནི་ཡང་རྣམ་པ་ཚོར་སྟོན་དགོས་རོགས། ཨོ་ད་འདི་ནི་མ་དེ་སྲིད་ད། འདུག་ཨ། དགོན་པ། ད་དེ་མང་ཆེ་ཞྭ་མོ་ད་ག་རང་གྱོན་ཡོད་ད། ཞྭ་མོ་ལྗང་གུ་འདྲ་བོ་དེ། དེ་ལས་ད་པ་ཅིག་འདུག་དེ་ལས་འདུག་བྷྲེག་ཕ་སི་ལན་ཆི། སྒོ་བརྒྱབ་ཤག་འདི། དེ་ལས་འདུག་ད་པ། ཨ་མ་གི་རླུང་བུ་ཞུ་གི་འདུག་ད་འདི་ཁོ་ཚོ་ཚེ་སྔོན་མ་གི་ཁང་པ་འདི་དོ། ཨོ་གྲང་མོ་ཡོད་དོ། ཨ་མ་ཁྱི་ཏོ་དོ། ཨ་མ་ཁྱི་ཆེ་རུ། ཨ་མ། རླུང་བུ། ད་ང་ཚོ་དང་པོ། འདི་ནས་ཡར་དགོན་པ་ཅིག་འགྲོ་དགོས། ད་ཚོང་ཁང་སྙིང་རྗེ་ཆུང་ཆུང་། ཡང་ཀེ་ཧྥེ་འདྲ་ཞིག་འདུག་ཀེ་ཧྥེ་ཀལ་པ། ད་འདི་ལ་དགོན་པ། མཆོད་རྟེན་དང་ཚང་མ་འདུག་དེ། འདུག་ཨ། དེ་ཁྱུག་ཅིག་བྱེད་རོགས། ཨོཾ་མ་ཎི་པདྨེ་ཧཱུྃ། དེ། ཨོ་ཧོ་མ་ཎི་འཁོར་ལོ། མ་ཎི་པདྨེ་ཧཱུྃ། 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 ད་འདི་གི་དགོན་པ་འདི་གི་མིང་གསལ་པོ་ཞེ་དྲག་མི་འདུག་ཡ། དེ་ཟུབ་ཏོ། ཆོས་གླིང་ག་རེ་ཡིན་ཅིག་བྲིས་ཤག་ལོ་ཙཱ་བ། ལོ་ཙཱ་བ་ལྷ་ཁང་། བསམ་གྲུབ་ཆོས་གླིང་། ཀལ་པ་བསམ་གྲུབ་ཆོས་གླིང་རེད་ཤག་ས་རྣམ་པ་ཚོ་ལ་སྟོན་དགོས་རོགས། འདི་ནི་ཡ། མ་ཎི་པདྨེ་ཧཱུྃ། བསམ་གྲུབ་ཆོས་གླིང་། མ་ཎི་པདྨེ། ཨ་མ་དེ་སེ་ད། ག་འདྲའི་སྙིང་རྗེ་མོ་འདུག་ཝའོ། ནང་པ་ཞིག་ཡིན་པའི་ཆ་ནས་ཚེ་ཕྱི་མ་ལ་ཁྱེར་ཏེ་ང་རང་ཚོའི་དགེ་བ་བསགས་ཡ་དང་ཚོགས་བསོད་ནམས་བསགས་ཡ་དེ་ཚོ་ང་ཚོ་ཚེ་ཕྱི་མ་ལ་ཁྱེར་འགྲོ་ཡ་རེད་བ། ད་ལྟ་ང་ཚོ་ཡོད་བཞིན་པའི་ཨ་ནི་རྒྱུ་ནོར་གསེར་དངུལ་ཁང་པ་མོ་ཊ་ངའི་ས་ཁྱོའི་ས་ལབ་ཡ་དེ་ཚང་མ་བཞག་ནས་འགྲོ་ཡ་རེད་བ། ཡིན་ན་ཡང་མཚམས་མཚམས་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་བ། དྲན་པ་བརྗེད་ནས་འཛམ་བུ་གླིང་འདིའི་གི་ནང་ལོགས་ལ་དཔེ་ཁོ་ར་གཏན་འཇགས་བསྡད་ཡིན་པ་འདྲ་བོ་ཅིག་བསམ་བློ་འཁོར་སྡོད་ཀྱི་འདུག་བ། ཁྱད་མཚར་པོ་རེད་བ། དོན་དངོས་སུ་ང་ཚོ་འཛམ་བུ་གླིང་འདིའི་གི་ནང་ལོགས་ལ་ཉི་མ་ཁ་ཤས་ཅིག་གི་མགྲོན་པོ་རེད་བ། ཧ་དེ་སི་དང་རྣམ་པ་ཚོ་ཀུ་ཤུ། ཀུ་ཤུ་ག་འདྲའི་འགྲམ་ལ་འདུག་དེ་འདུག་བ། འདུག་བ་དེ་ཀུ་ཤུ། ད་ལྟ་ཆེན་པོ་ཆགས་རྒྱུ་རེད་ཤག་ཨོ་ཁེ། ད་ང་ཚོ་ད་ལྟ་དགོན་པ་ནང་ལོགས་ནས་ག་པར་འགྲོ་དགོས་འདུག་ལྟ་དགོས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། མ་ཎི་བཞག་འདུག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། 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 མ་ཎི། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། ཨོ་ཁེ། བྱིན་རླབས་ཆེ་འདུག་འདི་ད། མ་ཎི་པདྨེ་ཧཱུྃ། དེ་ལ་སྐུ་དེ་དེ་བཞག་འདུག་སྟེ། མ་ཎི་པདྨེ། འདི་མ་ཎི་ལ་འོ། Don't spin the prayer wheel too fast. མགྱོགས་པོ་མ་སྐོར་ར་མ་རྒྱག་ལ། ད་སྒོ་རྒྱག་ད། མ་ཎི་པདྨེ། འདི་ལ་འགྲེལ་བཤད་བྲིས་འདུག་ར། ཡིན་ནའི་ལས་ཧིན་དི་ཐོག་བྲིས་འདུག་མགོ་ཚོས་མི་འདུག་འགྲེལ་བཤད་ཨིན་ཇི་ཐོག་དང་བོད་ཡིག་ཐོག་ནས། དེ་བྲིས་འདུག་དེ། Ancient Lotsawa Buddhist Temple, Chini Kalpa. The greatest translator, Venerable Ratan the Lotsawa རིན་ཆེན་བཟང་པོ། ཨ་ལས་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཕྱི་ལོ་1958་ནས་65་BC was the spiritual guru, master of King Yeshu. The Lotsawa རིན་ཆེན་བཟང་པོ has constructed 108 monastery དགོན་པ during his lifetime. One of them is located at Kalpa, ཧུམ་བུ་ལྷ་ཁང་། ཧུམ་བུ་ལྷ་ཁང་། The monastery was destroyed by the fire in December 1959 ལ་འདི་ཆགས་འདུག་The monastery was reconstructed by the villagers in the presence of Shenawang Rabsel, Ngawang Rabsel and Shri Chunjor Gyatso. The holistic ལོ་ཙཱ་བ་རིན་ཆེན་བཟང་པོ་ was installed in the stupa constructed here in temple was named the Samdrup Choling by Venerable Choling Rinpoche. ཆོས་མགོན་རིན་པོ་ཆེ། ཨ་ལས་འདི་སྔས་མ་དཔེ་རེད་ཡ། ད་དཔེ་རྙིང་པ་རེད་འདུག་ར། ཕྱིས་སུ་ཨ་ནི་མེ་སྐྱོན་བྱུང་བའི་རྐྱེན་གྱིས་ཨ་ནི་འགོ་ནས་གསར་བཞེངས་འདི་བྱས་འདུག་ཨ། ཨོ་བྱིན་རླབས་ཆེན་པོ་རེད་ཤག་དཔེ་བྱིན་རླབས་ཆེན་པོ་རེད་ཤག་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བཞེངས་བཞག་གི་རེད་དོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོ་ཁེ། དེ་ཡང་དངོས་གནས་བྱིན་རླབས་ཆེན་པོ་རེད་འདུག་ད་དགོན་པ་དཔེ་རྙིང་པ་རེད་ཤག་ནང་ལོགས་ཀྱི་སྐུ་དེ་ཚོ་རོ། ཕྱིས་སུ་ད་ལྟ་བཞེངས་བཞག་རྒྱུ་རེད་འདུག་ཕྱིས་སུ་ཡས་ད་ནང་ལོགས་སྐུ་དང་དེ་ཚོ་རྟེན་དེ་ཚོ་རྙིང་པ་བྱས་རོ། ཨ་ནི་སྔས་མ་ད་ལྟ་མེ་སྐྱོན་བྱུང་འདུག་འོ་འདི་གི་རྗེས་ཕྱིས་སུ་ཨ་ནི་བཞེངས། During his lifetime, Kalpa Kumbhakarna by villagers in presence of འོ་འདི་རེད་ཤག་ཨ་མ་སྐྱིད་པ་ལ་དེ། དེ་ནས་མ་གཟིགས་དང་རྣམ་པ་ཚོ། ཝའོ། དངོས་གནས་ཀལ་པ་ས་ཆ་དེ་སྐྱིད་པོ་རེད་འདུག་ད། ལྷོད་ལྷོད་བྱས་ནས་དེ་རིང་ང་ལ་དུས་ཚོད་ཡོད་རེད་ད། ལྷོད་ལྷོད་བྱས་ནས་ཨེག་སི་པི་ལོར་བྱེད་ཀྱི་ཡིན་ད་ལྷོ། ཀལ་པ་ནང་ལོགས་ལ་ག་རེ་ག་རེ་ཡོད་མེད། སྐོར་ར་གསུམ་རྒྱག་རོགས་རྣམ་པ་ཚོ། དེ་ལ་ད་ལྟ་birth certificate བཟོ་ས་ཡིན་ཟེར། བཱ་ལི་ཀ། རྒྱབ་དེ་ལ་ཡིག་ཚང་ཞིག་འདུག་རྒྱ་གར་གཞུང་གི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ནང་ལོགས་ལ་རྟེན་རྩ་ཆེན་པོ་འདུག་ཨོཾ་མ་ཎི་ཁ་ཏི་ཤི། རྒྱལ་པོའི་མདུན། ས་བདག་གི་མདུན། བདུད་གཤིན་རྗེའི་གནོད་སྦྱིན། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ཁེ། ད་ང་ཚོ་སྐོར་ར་གསུམ་འདུག་སེ་ནས་བརྒྱབ་ཚར་སོང་། ད་འདུག་ལྟ་བ་ད་ག་པར་འགྲོ་གི་འདུག་འདི་ཕར་ཕྱོགས་འདི་ལ་ད་ལྟ་ཁོང་ཚོ་གི་ལྷ་མོ་ལྷ་ཁང་འདྲ་བོ་ཅིག་ཡོད་ས་རེད། རྒྱ་གར་ཁོ་རང་ཚོ་གི་མ་ཏ་མན་དིར་འདྲ་བོ་ཅིག་ལ་ས། ཨ་མ། དེ་ལ་ཏིས་ལྷོད་ལྷོད་བྱས་ནས་བསྡད་བསྡད་རེད། ཨ་མ་རླུང་བུ་སྐྱིད་པ་ལ། དོ། ཨ་མ་རླུང་བུ། སྐྱིད་པོ་ཞེ་པོ་འདུག་རླུང་བུ། ཨ་མ་གི། གཟིགས་དང་རྣམ་པ་ཚོ་རླུང་བུ་ག་འདྲ་ཡག་པོ་གི། ཁ་སང་ད་ལྟ་ངེད་ཀྱི་ཡུལ་མི་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན་པ། ཁ་སང་ནི་ཆར་པ་རྒྱག་གི་པ་རེད་ལ། དེ་རིང་ཉི་མ་ཤར་འདུག་ཨ། དངོས་གནས་རྟེན་འབྲེལ་བཟང་པོ་བྱུང་སོང་ད། ཉི་མ་ཤར་བྱས་ནས་ཉི་མ་གཉིས་གསུམ་མུ་མཐུད་ནས་ཆར་པ་རྒྱག་འདུག་ཨ། ད་དེ་རིང་ད་ལྟ་ཉི་མ་ཡག་པོ་ཤར་ཤག་ཨ་མ། ལྷ་ཁང་ནང་ལོགས་ལ་མཇལ་ཡ་རག་མ་སོང་། མི་མི་འདུག་ཡིན་ནའི་སྐོར་ར་ཅིག་རྒྱག་ཡིན་པ། སྐོར་ར་གསུམ་རྒྱག་ཡིན། རྟེན་རྩ་ཆེན་པོ་ཞིག་འདུག་ནང་ལོགས་ལ། ཨ་མ། ཨོ་ཁེ། ད་འདི་ནི་མ་ད་དམིགས་བསལ་གང་ཡང་ཡོད་ས་མ་རེད། ནང་འགྲོ་ད་འདི་འདྲས་ལས་ཤ་རོ། ལས་སེ་ས། ཡི་གེ་བཏང་ས། ཆེན་པོ་ཞིག་འདུག་ཡི་གེ་ཀློག་ས། སྦྲག་ཁ་ན། འོ་དེ་ལ་དགོན་པ་འདྲ་ཞིག་འདུག་ད། ཨོ་ཁེ། འདི་ནང་ལ་དེ་དགོན་པ་དེ་འདྲ་ཞིག་འདུག་ད། དགོན་པ་འདི་ནང་འཛུལ་དུས་ཡང་ཞྭ་མོ་འདི་གོན་དགོས་ཡོད་ས་རེད། དོ། ཞྭ་མོ་འདི་གོན་དགོས་ཡོད་ས་རེད། ནང་ལོགས་ལ་མ་འཛུལ་བ་ར། ད་འདི་ཚོ་ཁང་པ་དཔེ་རྙིང་པ་རེད་ད། དོ། ཅིག་ལྟ་ཞུ། འགྲེལ་བཤད་བྲིས་མི་འདུག་ཨོ་ཁེ། ད་ལྟ་དགོན་པ་འདི་ཤྲི་ནཱ་ར་ཡན་ནཱ་ག་ནི་མ་ཏ་ཊེམ་པལ་རེད་ཤག་ཁོ་རང་ཚོ་གི་ངས་ལབ་སོང་མ་ཏ་ཊེམ་པལ། འདི་ད་ལྟ་ཀལ་པ་ནང་ལོགས་ནས་ད་ཁོ་རང་ཚོ་ཡང་གལ་ཆེ་ཤོས་ཅིག་རེད་འདུག་ད་འདི་ད་ལྟ་ལོརཌ་ནཱ་ར་ཡན་བི་ཤི་ནུ་དང་ནེ་གི་མ་ཏ་ཁོ་རང་ཚོ་གི་ད་ལྟ་འདི་བཟོས་བཞག་རྒྱུ་ཅིག་རེད་ཤག་རོ། ཨ་ནི། དཔེ་རྩ་ཆེན་པོ་རེད་ཤག་ཁོ་རང་ཚོ་གི་ཡུལ་མི་གི་ཆེད་དུ་ར། འདི་གི་ཁང་པའི་གི་བཟོ་ལྟ་ཞིག་འདུག་ཤིང་བརྐོས། ཤིང་བརྐོས་དེ་ཚོ་ཆ་ཚང་ཀཏ་ཀུ་ནི་སི་ཊའིལ་རེད་འདུག་ཁོ་རང་ཚོ་གི། ཀཏ་ཀུ་ནི་ལབ་ན་རྡོ་དང་ཤིང་གཉིས་ཀའི་གི་ཡོད་རྒྱུ་ར། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི། འདི་ཀི་ནར་ཀེ་ལཱཤ། འདི་གི་ཕར་ཕྱོགས་ཕྱོགས་དེ་ལ་ཀི་ནར་ཀེ་ལཱཤ་རི་ཡོད། འདི་ལྷ་ཁང་འདི་གི་ཕར་ཕྱོགས་ཕྱོགས་ལ་འོ་དེ་འདྲའི་འདྲ་བོ་ཅིག་འདུག་འདི་ཀལ་པ་ནང་ལོགས་ལ་ཡོད་རེད་ར། འདི་ནང་ལོགས་ལ་འགྲོ་ཆོག་གི་ཡོད་མེད་ངས་ཧ་གོ་མ་སོང་། ད་ལྟ་ངེད་ཀྱི་མི་ཞིག་སླེབས་ར། ངས་སྐད་ཆ་དྲིས་འོ་ར། འགྲོ་ཆོག་གི་ཡོད་ན་མེད་ན། པར་རྒྱག་ཆོག་གི་ཡོད་ན་མེད་ན་ལ། ཡང་པར་གང་བྱུང་མང་བྱུང་རྒྱག་ཡ་ཡོད་མ་རེད་བ། འོ་འདི་རེད་ཤག་འདི་ད་འདི་ཁང་པ་འདི་ད་དཔེ་རྙིང་པ་རེད་ད། ཧང་སང་ཡ་རྙིང་པ་རེད་ཁང་པ་འདི་དོ། སོབ་ད་སྒང་ལ་ཀེམ་ར་བཞག་དོ། འོ་འདི་རེད། ད་འདི་ལྷ་ཁང་འདི་ཡང་གལ་ཆེན་པོ། ཀལ་པ་ནང་ལོགས་ནས་ཡང་གལ་ཆེ་ཡ་ཅིག་རེད་འདུག་ད། हाँ जी, मंदिर अंदर जा सकते हैं? हाँ, ये टोपी पहनना है, एक कैप। हाँ, टोपी इधर बाहर। अच्छा, वो पहन के जा सकते हैं ना? ཞྭ་མོ་གོན་དགོས་ད། དེ་ནང་ལོགས་ལ་བཟོ་བཀོད་དེ་འདྲས་རེད་ཤག་དེ་ནས་ནང་ལོགས་ལ་འགྲོ་ཆོག་མི་འདུག་ཨ་མ། ཨ་མ་རླུང་བུ། འདི་ནི་ཕར་ད་ལྟ་ཀི་ནར་ལ་ནི་འདི་ནི་ཕར་ཕྱོགས་ཕྱོགས་འདི་རེད་དོ། ཊེ་ཀིང་འགྲོ་ས། ལྷ་ཁང་འདི་འདྲའི་འགྲོ་ཞིག་འདུག་རྣམ་པ་ཚོ། ད་དེ། འདི་ནང་ལོགས་ལ་ཡང་ཞྭ་མོ་འདི་གྱོན་དགོས་འདུག་ད། ཀི་ནོ་རི། ད། ཀྱ་ཀྱ་ས་ཁོ་ཚོ་གིས་ད་ལྟ་གུས་ཞབས་འགྲོ་རེད་དོ། གུས་ཞབས་མཚོན་གྱི་འདུག་ཨ་མ་འདི་སི་ད་རྣམ་པ་ཚོ། དར་ཆེན་འདི་ཀྱོག་ཀྱོག་ཧོར་ཆ་ཞིག་འདི་ཚོ་གི་བཟོ་བཀོད་འདི་ཚོ་ཀ་ཐི་ལ་གི་འདུག་ཁོ་རང་ཚོ་གི་ཤིང་རང་རེད་འདུག་ཤིང་ཁོ་རང་གི་ཤིང་དང་རྡོ་མིག་སི་བྱས་ནས་བཟོས་ཀྱི་ཡོད་འདུག་ཤིང་དང་རྡོ་མིག་སི་བྱས་ནས་བཟོས་ཀྱི་ཡོད་འདུག་ག་འདྲ་ཡ་མཚན་པོ་འདུག་ལགས་སོ། ཚིག་དང་རྣམ་སོ། ཡི་གེ་བཏང་ས་ག་འདྲ་ཆེན་པོ་འདུག་སྒྲ་སྒམ། ཨོ་ཁེ། ད་ང་ཚོ་ཕར་ནང་ཕྱོགས་ལ་ཕར་རུམ་ཕྱོགས་ལ་ཏོག་ཙམ་ངལ་གསོ་རྒྱག་དགོས་ར། ཟེར་ད་འདི་ནི་ཕར་སྙིང་རྗེ་མོ་ཞིག་ཡོད་དེ། འདི་ལམ་ཁ་བརྗོད་རོགས་ག་འདྲ་སྙིང་རྗེ་མོ་འདུག་དར་ལྕོག་ད་ཀེ་ཧྥེ་ཀལ་པ། དེ་ཚང་མ་དཔེ་རྙིང་པ་ད། སི་དུ། ད་དེ་ད་ཁང་པ་འདི་ཚོ་བཟོ་ལྟ་ཆུང་ཆུང་སྙིང་རྗེ་མོ་ག་འདྲ་འདུག་ད། རྒྱ་འབྲུག་འགྲོ་ཞིག་ཁྱི། ཆེ་ལ། ཨ་མོ། ཅིག་བཟོ་ན་ད་སོབ་ལ་ནི་ཟ་ཡ་རེད། ཁང་པ་དེ་ཚོ་ཆུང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 ་འདྲ་བ་རེད། འདི་ད། ད། ངའི་སྒོ་དོ་སྒོ་འགྲམ་ལི་གི་དེ་ཁང་པ། དོ་དེ། འདི་ཚ་ཚ་མང་པོ་དང་མཆོད་རྟེན། མཆོད་རྟེན་ཆུང་ཆུང་ཁང་པ་གི་ནང་ལོགས་ལ་མཆོད་རྟེན་ཞིག་བཞེངས་ཤིང་འདུག་ད་འདི་ཚང་མ་འདི་ནི་བ་སྡོང་པོ་ཞིག་འདུག་འདི་ཆ་ཚང་ཀུ་ཤུ་སྡོང་པོ་རེད་ད། ཨ་མ་ཚོ། ད་ཀུ་ཤུ་ད་ལྟ་སྐྱེ་བའི་སྒང་ལ་རེད། ཕྱི་ཟླ་བདུན་པ་རེད་བ། ཨ་ནི་ཕྱི་ཟླ་8པ་ནང་ལོགས་ལ་ཨ་ནི་ཀུ་ཤུ་འདི་ཚོ་དཔེ་ཡག་པོ་ཚོས་ནས་ཟ་ཆོག་ཆོག་ཆགས་ཀྱི་ཡོད་ས་རེད། ད་ལྟ་ཆེན་པོ་ཞེ་དྲག་ཆགས་མི་འདུག་ཀུ་ཤུ་དེ། ད་ཁང་པ་མང་པོ་ཞེ་པོ་རྒྱག་གི་འདུག་ཨ་ནི་ཡང་ཀལ་པ་ཕྱོགས་ལ། ཁང་པ་རྙིང་པ་ལ་ནི་འདི་ཚོར་ད་ཚེ་སྔོན་མ་ཁང་པ། ཀལ་པ་ཁོ་རང་གི། ཤིང་འོར་དེ་ཤི། འདི། ད་འདི་ནི་ཕར་ག་ཡིན་ན་ང་འདི་ནི་སླེབས་ཡིན་བསམ་སོང་། ད་འདི་མེན་ཅོག་འདྲ་རེད་ཀལ་པ་གི། རེད་དོ། ཀལ་པ་གི་མེན་ཅོག་དེ་དོ། ད་མར་རུམ་འགྲོ་ར་དགོང་དག་ཡང་ཡར་སླེབས། དེ་ཀེ་ཧྥེ་འདྲ་ཞིག་དོ། ཅིལ་གོ་ཛ་ཀེ་ཧྥེ་ཞིག་དོ། རྒྱལ་ས་སྐྱིད་ཏོག་ཏུ་དེ་ལ་ཡ། དགོང་དག་སླེབས་དེ། ཀོ་ཧྥི་དང་ཆ་ཚང་ཡོད་ས་རེད། ད་ང་འདི་ནས་མར་ཆུ་ཅིག་ཉོ་འགྲོ་ཤོག་ཕྲུ་གུ་ཅི། ད་དེ་ལ་ད་ལྟ་ཁོང་ཚོ་གི་ཤ། ཞོགས་ཀས་ཤ་གཅིག་གཏུབ་འདུག་ར། ད་ལྟ་ཤ་ཞིག་གཏུབ་ཤ་འཚང་ཁ་ཞིག་འདུག་མི་འདི་ཚོ། ད་དེ་ཤ་མོ་དང་འདི་བཙོང་ས་འདུག་ཤ་ནི། ང་ཁ་ལག་དེ་ཟ་ཡིན་པ་མ་ནོ། འབུ་མང་དྲགས་ཤག་ཁོ་གཉིས་སོང་ཁ་ལག་ད་འོ་ཙམ་འདུག་ཞིམ་པོ་འདྲ་བོ་བྱུང་སོང་། དེ། Punjab National Bank དང་ཀལ་པ་བྷི་རན་ཆི། དེ་སྐྲ་གཏུབ་ས། ད་འདི་ཁོ་རང་ཚོ་གི་བྷས་སི་ཊེན་འདྲ་བོ་རེད། ངའི་རུམ་འདི་ནས་མར་བ་སྤྲོ་རེད། རུམ་ལ་དེ་ཞིག་ངལ་གསོ་རྒྱག་པ་ད་ཕའིལ་འདི་ཚོ་ཡང་ཕར་ཚུར་བཏང་བྱེད་འོ་ར། ཨོ་ཁེ། རྣམ་པ་ཚོ་ད་ངེད་ཀྱི་ད་ཅི་ད་ལྟ་སིན་འདི་རིའི་ཕྱོགས་འདི་ཆ་ཚང་སྨུག་པ་དཀར་བཞག་འདུག་ད་དེ་སྨུག་པ་འདི་ཚོ་ཐང་ཡ་འགོ་བཙུགས་སོང་། ཨ་མ་རི་འདི་ཚོ་ཁ་ཕྱེ་སོང་། ཨ་མ་སྙིང་རྗེ་ལ་འདུག་རྣམ་པ་ཚོ་གཟིགས་དང་། འདུག་ངེད་ཀྱི་ཕ་གིའི་རྩེབ་ཏོ་ཞིག་མཐོང་གི་འདུག་ད་འདི་ནི་ད་ཞེ་དྲག་ཛུམ་འཐེན་ཐུབ་མ་རེད། ངེད་ཀྱིས་ད་ལྟ་ཕོན་ནས་ཛུམ་འཐེན་འོ་ལོ། རྣམ་པ་ཚོ་ལྟ། འདི་རྩེབ་ཏོ་ཅིག་ཡོད་རེད། འདི་སྒང་འདི་ལ། འདི་འདུག་འདི་ལ་འདི་ཡོད་རེད། རྩེབ་ཏོ་འདི། འདུག་འདི། ཨ་མ། འདུག་ད་ཅི་མཐོང་སོང་། ད་ད་ལྟ་ཡང་དེ་སྨུག་པ་འདྲ་བོ་སྐམ་སོང་། འདུག་ག་འདྲ་སྙིང་རྗེ་མོ་འདུག་ཝའོ། འདི་ནི་ཕ་ངའི་སྦག་སྦག་ཕར་བཞག་ཡ། སྦག་སྦག་ཁ་ཐུག་མཐོང་གི་འདུག་དཔེ་ཡག་པོ་འདུག་ཕར་གསེར་ཐང་ཕར་བཞག་ཡ། གསེར་ཐང་སྙིང་རྗེ། དེ་དེ་ངལ་གསོ་རྒྱག་ནས། ཝའོ་སྐྱིད་པོ་ཁ་ལ་འདུག་ད་ད་ལྟ་འདི་ཁ་སང་ན་ད་དཔེ་ཡག་པོ་ཡོད་ས་རེད། འདི་རི་རྩེབ་ཏོ་ཞིག་འདུག་དེ། དེ། འདི་རི་རྩེབ་ཏོ་དེ། འདི་ཁ་ཕྱེ་འདི་ཚོ་དཔེ་སྙིང་རྗེ་མོ་མཐོང་ས་རེད། འདི་སྒང་ལ་ཁོང་ཚོ་གིས་ད་ལྟ་དེ་ཞིག་འདུག་དེ། དེ་ཀེམ་པིང་འདུག་དེ་ཀེམ་པིང་། ཁོང་ཚོ་གིས་ཊེ་ཀིང་འགྲོ་ས་རེད། དེ་གུར་འགྲོ་ད་ཆུང་ཆུང་འདི་མཐོང་གི་འདུག་དེ། གུར་འགྲོ་མཐོང་གི་འདུག་འདི་ཀེམ་པིང་བྱེད་ས་རེད་ཁོང་ཚོ། བ་ནས་ད་ལྟ་དེ། བ་གྲོང་གསེབ་ནས་གོམ་པ་རྒྱག་འགྲོ་དགོས་ས་སྒང་ལ་ཡོད། ཁོང་ཚོ་གི་ཤི་བ་ག་ཅིག་ད་ལྟ་ཅིག་གནས་བྱེད་ས་འདྲ་བོ་ཅིག་ཡིན་ས་རེད། འོ་འདི་རེད་ཤག་རྣམ་པ་ཚོ། གཟིགས་དང་ད། ག་འདྲའི་སྙིང་རྗེ་མོ་འདུག་ཝ། ཕ་ཆོས་ཆོས་ཊུ་རི་སི་ཁ་ཤས་ཤིག་སླེབས་འདུག་ཁོང་ཚོ་འདི་གེ་སི་ཧའུ་སི་དེ་ལ་བསྡད་ཤག The White Castle ལ་དེ། མོ་ཊ་གསུམ་སླེབས་ཤག་ཨ་མ་དེ་ད་རི་རྩེབ་ཏོ་ཐོན་སོང་། མོ་ཊ་ཚོ་ངས་སྟོན་གོ། རི་རྩེབ་ཏོ། དེ། དེ། དོ། ཝའོ་ག་འདྲ་སྙིང་རྗེ་མོ་འདུག་ཝའོ། འདི་སྐོར་འདི་པར་རྒྱག་པ་ངས། ཝའོ། ཨ་མ། དེ། དོ་བ་དེ། རྩེབ་ཏོ། ཨོ། འདི་ལ་ཡི་འདུག་ཁོང་ཚོ་གི་ཤིབ་ལིང་ལ་ཡི་འདུག་འདི་ཟུར་དེ་ལ། ཨོ་འདི་རེད་ཤག་རྣམ་པ་ཚོ། ཨོ་ཁེ། རྣམ་པ་ཚོ་ངེད་ཀྱི་བསྡད་ས་གི་ཕྱི་ལོགས་འདི་ལྟ་ད་བིའུ། ཨ་མ། དེ་འཇའ་ཤར་ཤག་ཝའོ། དེ་འཇའ་ག་འདྲ་སྙིང་རྗེ་མོ་ཤར་ཤག་ཝའོ། ཐུགས་རྗེ་ཆེ། Gifted. God gifted. Beautiful nature. འཇའ། ས་ཆ་བྱིན་རླབས་ཆེན་པོ། ག་འདྲ་འདུག་འཇའ་ཤར་འདུག་ཝའོ། གཟིགས་དང་རྣམ་པ་ཚོ་ག་འདྲའི་སྙིང་རྗེ་མོ། ཨོ་ཁེ། ད་འདི་རེད་ཤག་རྣམ་པ་ཚོ་ངས་ད་ལྟ་ཁྱུག་ཅིག་ལྟ་ཡིན་པ། ཀི་ནར་ཀི་ལཱཤ་ཊེག་ཀི་ནར་ཀི་ལཱཤ་ཊེག་ལབ་ཀྱི་འདུག་པ། འདི་སྒང་སྒང་ལ་འདི་རི་རིང་པོ་ཞིག་མི་འདུག་འདི་རེད་ཤག་དེ་རྣམ་པ་ཚོ། འདི་རེད་ཤག་ཁོང་ཚོ་གིས་ད་ལྟ་འདི་ཤིབ་ལིང་ལ་ངོས་འཛིན་བྱེད་ཀྱི་འདུག་ཨ་དེ། ཤིབ་ལིང་ལ་ངོས་འཛིན་བྱེད་ཀྱི་འདུག་རོ། འདི་ད་ལྟ་79 ཕིཊ་རིང་པོ་རེད་ཤག་རོ། འདི་ཊེ་ཀིང་འགྲོ་ས་གི་སི་ཊར་ཊིང་པོའིན་ཊི་འདི་ཏང་ལིང་ཝི་ལེཇ་ནས་ཁོང་ཚོ་གི་ར་ཀོང་བིའུ་ཀལ་པར་ཡོད། དེ་ནས་ཡར་འགྲོ་ཡ་རེད་ཤག་རོ། ཨ་ནི་ཧའིཊ་འདི་4800་མི་ཊར་འདུག་རོ། Difficult to very difficult. འོ་ཊེ་ཀིང་ཞེ་ན་ཞེ་ན་ཚ་བོ་རེད་ཤག་འོ་འདི་རེད་ཤག་རྣམ་པ་ཚོ། འདི་ཁོང་ཚོ་གི་འདི་ཤིབ་ཇི་ཁོ་རང་ཚོ་རོ། ད་འོ་འདི་འདི་རྩ་ཆེན་པོ་འདྲ་བོ་བརྩི་གི་འདུག་ཁོང་ཚོ་གི། ཊེ་ཀིང་འགྲོ་ས་གཞན་པ་ཅ་ཀ་པིག་ལབ་ཞིག་འདུག་རོ། ཨ་ནི་མེན་ཊེ་ཀིང་ད་འདི་རེད་ཤག་ད། ཀི་ནར་ཀེ་ལཱཤ་ཊེག་རོ། Distance17 kilometer one way. Duration2 to 3 days. ཉི་མ་གཉིས་གསུམ་ཊེ་ཀིང་རེད་ད། ཨ་ནི་དཔེ་མཐོན་པོ་རེད་ཤག་ཡོད། Rocky Village བོག Rocky Village, Rocky Village བི་འགྲམ་དེ་བ་ཅིག་ཡོད་ས་རེད། འོ་འདི་རེད་སོ་རྣམ་པ་ཚོ། ད་དེ། འདི་རི་ཁ་ཆ་ཚང་གངས་རི་དོ། ངས་དེ་ལ་ཊའིམ་ལེབ་སི་ཅིག་བཞག་འོ་བསམས། དཔེ་སྙིང་རྗེ་མོ་མཐོང་ཚར། ཨོ་ཁེ། ད་ད་ལྟ་རུམ་ནང་ལྷོད་ལྷོད་ཅིག་བསྡད་དེ་ཡོད། ཨ་ནི་ད་དེ་རིང་གི་ནར་ཀན་ཌ་ནས་ཀལ་པ་བར་དུ་སླེབས་རྒྱུའི་ག་ཅིག་བི་ཌིའོ་ཅིག་ཡོད་རེད་བ། འདི་ཚོ་ད་ལྟ་འདུ་ཕྱིན་ཚུར་བླུགས་བསྡད་ཡོད་རེད་བ། ཨ་ནི་བི་ཌིའོ་ད་ད་ལྟ་ང་ཨེ་ཌིཊ་ཁྱོན་བྱེད་ཀྱི་མིན་ད་རེད་བ། རྗེས་ནས་ལྷོད་ལྷོད་ཅིག་བྱས་ཡིན་རེད་བ། དཔེ་བྱས་ན་ཚ་ཤོས་ག་འདི་རེད་འདུག་ལབ་དགོས། ངས་ཁྱུག་ཅིག་བསྟན་འོ་ར་རྣམ་པ་ཚོ་ལ། འདི་དང་པོ་ང་ལམ་ཁ་ནོར་སོང་། ཨོ་ཁེ། ད་ང་ལམ་ཁ་ནོར་སོང་། ཁ་ཐུག་འགྲོ་ཡ་རེད་ཤག་འདི་བྱས་ན་ཚ་བོ་འདི་བ་དེ་ལ་ལེན་སི་ལའིཌ་ཕྱིན་ཡོད། འདི། འདི། ངས་འདི་ལམ་ཁ་བྱས་ན་ཚ་བོ་ཞུ། དམ་ཉོག་གོ་ར་རེད་ཚང་མ། ཏག་ཏག་སྒང་ནས་མ་མོ་ཊ་ཞིག་སླེབས་སོང་། འདི་ལམ་ཁ་ད་ད། ད་ཧི་མ་ལ་ཡན་ཡོད་རོ། དཔེ་བདེ་བོ་འདུག་གི། འདི་ནི་པ་ཡང་ལམ་ཁ་སྐྱིད་པོ་འདུག་ཡང་། འདི། འདི། སི་ད། རོ། དཀར་འཆམ། དཀར་འཆམ། དཀར་འཆམ་རེད་འདི། དཀར་འཆམ། དཀར་འཆམ་ཨར་མི་བེ་སི་ཀེམ། འདི་ག་འདྲ་སྐྱིད་པོ་འདུག་ཨ་མ། འོ་འདི་རེད། ད་ངེད་ཀྱི་བི་ཌིའོ་ང་ལ་གཅིག་བྱས་ན་མེ་མོ་རི་ཀཱཌ་འདང་ས་མ་རེད། ཁྱོད་ར་འདི་ཁོ་ར་ནང་ལོགས་ལ་ལྟ་ལོ། ངེད་ཀྱི་ད་ལྟ་སི་པི་ཏི་ཉི་མ་གཉིས་པ་འདིར་ད་འདི། དེ་ལ་པོ་རོ་པར་ཊིས་ནང་བལྟས་པ་ཡིན་ན་ག་ཚོད་འདུག་ལབ་ན། ཇི་བི་119། ཉི་མ་རེ་རེ་ལ་ཇི་བི་100 100་བརྒལ་འགྲོ་འདུག་ཁ་སང་བིར་ནས་ད་ལྟ་ནར་ཀན་ཌ་བར་དུ་སླེབས་པ་ཇི་བི་100་འཛག་ས་རེད། འདི་ད་ལྟ་ཌེ་ཝན་འདི་ངས་འདི་ནང་ལ་བཞག་ཡོད། ད་བལྟས་འོང་ངས། སི་པི་ཏི་ཌེ་ཝན་ག་འདུག་སི་པི་ཏི་ཌེ་ཝན་འདི་སི་པི་ཏི་སི་རིས་ཝན་འདི་འདུག་ཨ། འདི་ག་ཅིག་པོ་རོ་པར་ཊིས་བལྟས་འོང་ལོ། ཨ་མ་འདི་ད་ཇི་བི་158་རེད་ཤག་སོ་དེ་འདྲའི་ཕའིལ་མང་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ནི་ལྷོད་ལྷོད་བྱས་ནས་གཏུབ་ཡར་མར་ཀཊ་བྱེད་པར་བྱེད་བྱས་ནས་ཡ། ཨ་ནི་ཉི་མ་གཅིག་གི་ཅིག་ད་ལྟ་ཝི་ལོག་འདི་ཨ་ནི་སྐར་མ་45་ནང་ལོགས་ལ་ཨ་ནི་འདུག་སེ་མར་སྟོན་ཐུབ་པ་བྱེད་དགོས་རེད། ད་ལས་ཀ་ཞེ་པོ་ཡོད་རེད་ཡ། རྣམ་པ་ཚོ་གི་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོས་ཀྱི་ད་ལྟ་སབ་སི་ཀ་རའིབ་ད་བྱེད་ཡོད་རོགས། ལའིཀ་དང་ཀོ་མེན་ཊི་ཡི་གེ་འདྲ་བོ་མཆན་འདྲ་བོ་བྲིས་པ་ཡིན་ན་ཨ་ནི་ང་ཚོ་ལ་ཁྱོད་རང་ཚོ་ལ་ད་གས་འགྲོ་ཡ་གས་ཡོད་མ་རེད། ད་ཨ་ནི་ང་ཚོ་ལ་ད་ལྟ་བརྙན་ཐུང་བཟོ་ཡ་ལ་སེམས་ཤུགས་ཡར་འཕར་གྱི་འདུག་རོགས། ད་དུང་ཅིག་གི་སྙིང་རྗེ་མོ་སྟོན་ཡ་དང་མ་འདྲ་བ་སྟོན་ཡ་གི་སེམས་པའི་གི་ནང་ལོགས་ལ་སེམས་ཤུགས་དང་འདུན་པ་འདི་ཤུགས་ཆེ་རུ་འགྲོ་གི་འདུག་རོགས། འོ་འདི་ངེད་ཀྱིས་ལབ་དགོས་བསམ་སོང་། ད་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད། 7་དང་ཕྱེད་ཀ་ད་དེ་བྱས་ནས་ད་ལྟ་ཁ་ལག་ད་ལྟ་ང་ཚོ་བསྡད་ས་ཟ་ཁང་དེ་ལ་ཁ་ལག་དགོང་དག་ཁ་ལག་དང་ཞོགས་པའི་ཁ་ལག་གཉིས་ཀ་ཡོད་རེད། སྒོར་མོ་1500་ལ་རོ། དགོང་དག་ཁ་ལག་ག་འདྲ་ཞིག་སྒྲིག་འདོད་ལྟ་བ་རོ། ཁ་ལག་ཟས་རོ། འདི་ནི་ཕ་དེ་ཞིག་ཡས་ཝོག་འགྲོ་ཀོ་ཧྥི་འགྲོ་ཞིག་བཏུང་རོ། ཨ་ནི་སང་ཉིན་ཞོགས་ཀས་གྲ་སྒྲིག་བྱེད་ཡ་རེད། ཡང་སང་ཉིན་ཞོགས་ཀས་ཡ་ཡི་བྲོ་བ་ཡོད་རེད། ད་སང་ཉིན་ཞོགས་ཀས་ག་ཅིག་ཝི་ལོག་ཅིག་འདུག་སང་ཉིན་ག་ཅིག་རྗེས་ཀྱི་ཝི་ལོག་ཅིག་འདུག་ང་ཚོ་ད་ལྟ་ཀལ་པ་ནས་རྟ་པོ་བར་དུ་རེད། འདི་དཀྱིལ་མ་ལ་ལམ་ཁ་དཀྱིལ་མ་ལ་ངེད་ཀྱི་ད་ལྟ་ཤོག་གུ་བྲིས་ཡོད། ངེད་ཀྱི་ཉི་མ་ཉི་མ་འགྲོ་རྒྱུ་ག་ཅིག་ཡོད་ར། ཌེ་ཝན། ཨ་ནི་ཌེ་ཊུ། ད་ཌེ་ཐི་རི་སང་ཉིན་ག་ཅིག་ར། ཀལ་པ་ཊུ་རྟ་པོ་ནང་ལ་ཁབ་སང་གམ་ལི་འདུག་ཨ། ཁབ་སང་གམ་ན་ཀོ་ལེག་གུ་ཝི་ལེཇ། གུ་ཝི་ལེཇ་དེ་ལ་ད་ལྟ་ང་ཚོ་གི་ད་ཁོ་རང་ཚོ་གི་ད་མ་མི་འདྲ་བོ་ལབ་ཡོད་འདུག་ ལོ་500་ལྷག་ང་ཚོ་གི་ཡིན་ན་ཅིག་གི་སྐུ་གདུང་འདྲ་བོ་ཡོད་དེ་འདྲས་མཇལ་འདུག་རོ། དཔེ་རྩ་ཆེན་པོ་རེད་རོ། འོ་འདི་བྱས། འདིའི་རྗེས་ལ་རྟ་ཕོ་སླེབས་ཀྱི་འདུག་རྟ་ཕོ་ལ་ནི་ང་ཕལ་ཆེར་ཉི་མ་གཅིག་གཉིས་གསུམ་ཞིག་འདུག་བཞིན་བསྡད་ཕར་ལ། ག་ལེ་ཨེགས་པི་ལོར་བྱས་རོ། འདུག་ཕྱིན་མ་ག་ལེ་ག་ལེ་ག་ལེ་འགྲོ་གི་རེད་ད། ལགས་སོ། རྣམ་པ་ཚོ་སྐད་ཆ་མང་པོ་འགྲོ་ཆགས་སོང་། མུ་མཐུད་ནས་གཟིགས་རོགས་བྱེད་རོགས། དེ་བྱས་ནས་ཁ་ལག་ཞིག་ཟ་འགྲོ། ཨོ་ཁེ། ད་ཁ་ལག་ཟ་ས་ཡིན་པ། ཁ་ལག་དངོས་གནས་ཧང་སང་ཡང་བཟོས་ཤིག་ནང་ཁ་ལག་ཡོད། ངས་པར་དེ་ཟུར་བཞག་རོགས། དཱལ་ནང་ལོགས་ལ་ཁོང་ཚོས་དེ་སི་གི་བླུགས་དང་། དཔེ་ཞིམ་པོ་བྱུང་། བག་ལེབ་གཉིས་འབྲས་དེ་ཚེ་ཨ་ནི་གྲང་ཚལ་ད་ལི་འདུག་ས་ཡིན་པ། ཨ་མ། སྙིང་ཚང་ཆགས། ད་ངས་ཁོང་ཚོ་ལབ་ཡིན་པ། ཞོགས་ཀའི་ཞོགས་ཇ་ག་དུས་རག་གི་ལབ་ཡིན་པ། ཁོང་ཚོ་གིས་ཞོགས་ཇ་ཆུ་ཚོད་དང་པོ་ཆུ་ཚོད་8པ་ལ་རག་གི་རེད་ལབ། ངས་ཀྱིས་ང་ཆུ་ཚོད་7པ་ཐོན་ཡིན་ལབ། ཨ་ནི་ཁོང་ཚོ་གིས་ག་ཡེ་མ་ཆུ་ཚོད་7པ་ལ་སྤྲད་དགོས་ལབ། འགྲིག་སོང་། ཨ་ནི། Problem solved for ག། ལགས་སོ། ཨ་ནི་ད་ད་ལྟ་ཤེས་པ་དམིགས་བསལ་གང་ལབ་ཡ་མེད་རོ། ཨ་ནི་ཀལ་པ་ས་ཆ་དེ་དངོས་གནས་ཧང་སང་ཡ་ཅིག་སྐྱིད་པོ་རེད་ཤག་རོ། ཁ་ཚ་ནར་ཀན་ཌ་ས་ཆ་སྐྱིད་པོ་འདུག་ཨ་ནི་ཀལ་པ་ས་ཆ་འདི་ལས་སྐྱིད་པ། འདི་ལས་ཡུལ་ལྗོངས་མཛེས་པ་རོ། འོ་འདི་དེ་འདྲའི་འདྲ་བོ་ཅིག་རྣམ་པ་ཚོ་བརྙན་ཐུང་ནང་ལོགས་མཐོང་ཡོད་རེད། ལགས་སོ། ཨ་ནི་ད་ང་ད་ལྟ་དེ་ལོག་ཨབ་ལྟ་དེ་ཡོད། ལོག་ཨབ་ཀྱི་ཨེ་པི་སོཌ་25་དེ་རེད་རོ། वरुण, अब आपसे आखिरी सवाल। འདི་ལྟ་དུས་ད་ང་ཚོ་གི་true and lie ལབ་ཞིག་འདུག་རོ། འོ་འདི་རྩེ་དེ་ཞིག་ཁོང་ཚོ་མོ་ལ་ཊ་སི་སྤྲད་ཡོད་ད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད། གཙོ་བོ་འདི་ཨ་ནི་སེམས་པ་སྐྱིད་པོ་བྱས་ནས་ག་པར་བསྡད་ནས་རོ། ཨ་ནི་ངས་ག་ཅིག་འདི་ལ། ཁ་སང་བརྙན་ཐུང་འདི་ཚོ་ལ་རྣམ་པ་ཚོས་དགའ་པོ་དཔེ་བྱེད་ཤག་རོ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་འདུག་སེ་རེད། ད་འདི་བརྙན་ཐུང་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་རོ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་སང་ཉིན་ཞོགས་ཀས་ཀྱི་ད་ལྟ་ཉི་མ་ཤར་བའི་དུས་ཚོད་ཅིག་འདུག་སན་རའི་སི་འདི་ངེད་ཀྱི་རྣམ་པ་ཚོ་ལ་བསྟན་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས། ལགས་སོ། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། Good night། ཚེ་རིང་དགའ་ཤོག་ལགས་སོ། བཀྲ་ཤིས་བདེ་ལེགས།